ད་རིང་ང་ཚོ་དེ་ཉི་མ་གསུམ་གྱི་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་ཐོག་ལ་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་ཨ་ནི་ཨེ་མོ་རི་མཐོ་སློབ་ཀྱི་སཱི་ཤེས་ཡོན་སློབ་གསོའི་འགན་འཛིན་གཞོན་པ་ཨ་ནི་རྒན་བརྩོན་འགྲུས་བསམ་འཕེལ་ལགས། དེ་ག་ནང་བཞིན་ང་རང་ཚོའི་སློབ་གྲྭ་ཁག་ནས་ཕེབས་པའི་གི་ད་སློབ་སྤྱིའི་གལ་ཆེ་ཕྱག་རོགས་རེད་བ། དེ་ནང་བཞིན་ང་ཚོའི་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ། ངའི་ལས་རོགས་ཚོ་དང་ཕྱི་དྲིལ་ལས་ཁུངས་ཀྱི། ཕྱི་ཟླ་5་པའི་གི་ཚེས་30། 31། ཕྱི་ཟླ་6་པའི་ཚེས་1་གང་ལྟར་ཉི་མ་གསུམ་རིང་ད་ང་ཚོ་དེ་འདྲ་སྣེ་ལེན་ཁང་ལ་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཨ་ནི་སཱི་ཤེས་ཡོན་སློབ་གསོའི་གི་ཟབ་སྦྱོང་ཨེ་འདྲ་ཟེར་ནས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་ཡོད་རེད། ཨ་ནི་རྩ་བའི་ད་དེ་འདྲ་འདི་ང་ཚོ་ཅིག་ཚོགས་འདུ་གཞན་པ་ཅིག་དང་སྟབས་བསྟུན་ནས་བྱས་པ་རེད། ཁ་སང་ཉི་མ་གསུམ་རིང་ལ་ཨ་ནི་ཨེ་མོ་རི་དང་ཨེ་མོ་རི་མཐོ་སློབ་དང་དེ་ག་ནང་བཞིན་གྱི་གང་ཅི་གོང་ས་མཆོག་ཕོ་བྲང་དགའ་ལྡན་ཕོ་བྲང་གི་ཐུན་མོང་ཐོག་ནས་ཨ་ནི་འདི་སཱི་ཤེས་ཡོན་དང་འབྲེལ་བ་ཡོད་པའི་ཚོགས་འདུ་ཞིག་ཚོགས་གནང་རེད་བ། དེ་ལ་ང་ཚོའི་ཨ་ནི་ཤེས་རིག་ལས་ཁུངས་ཁྱབ་ཁོངས་ཀྱི་དགེ་རྒན་30་ལ་ས་མིག་གནང་སོང་བ། ཁོ་རང་ཚོ་དེ་འདྲ་དེ་ལ་ད་རིང་ཚོགས་འདུ་མཉམ་ཞུགས་གནང་། ད་རིང་ཞོར་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཉི་མ་གསུམ་རིང་ཟབ་སྦྱོང་གོ་སྒྲིག་ཞུས། ཨ་ནི་ཨེ་མོ་རི་ནས་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་བརྩོན་འགྲུས་བསམ་འཕེལ་ལགས་ཁོ་རང་གཉིས་ལ་འབོད་སྐུལ་ཞུས་བྱས། ད་གང་ལྟར་ཉི་མ་གསུམ་གྱི་ཟབ་སྦྱོང་འདི་གནང་མཁན་ཁོ་རང་གཉིས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་ནས་ང་ཚོ་ད་ལྟ་ད་དེ་ནང་མཉམ་ཞུགས་གནང་མཁན་ཚང་མ་སཱི་ཤེས་ཡོན་སློབ་གསོ་མཐུན་སྦྱོར་བ་ཡིན་ཙང་། ང་ཚོ་ཟབ་སྦྱོང་ནང་ལོགས་ལ་ནང་དོན་གཙོ་བོ་དེ་སཱི་ཤེས་ཡོན་གྱི་བསླབ་གཞི་སྦྱོར་བ་ལ། སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་ནང་ལོགས་ལ་ད་གཙོ་བོ་དེ་ག་རེ་ང་ཚོའི་གི་ཅིག་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་བྱམས་སྙིང་རྗེ་གོང་འཕེལ་བཏང་ཡ་དང་རེད་བ། ཨ་ནི་དེ་ནང་བཞིན་གྱི་ད་རྟེན་འབྲེལ་སྒང་ལ་ང་ཚོ་སློབ་ཚན་དེ་ཚོ་དཔེ་རྒྱ་ཆེན་པོ་ཡོད་རེད། དེ་ག་ནང་བཞིན་གྱི་ད་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ང་ཚོ་གོང་འཕེལ་ག་འདྲས་གཏང་དགོས་ཀྱི་ཡོད་བ། དེ་ག་ནང་བཞིན་གྱི་བློ་རྩེ་གཅིག་སྒྲིམ་ང་ཚོ་ཕྲུ་གུ་ལ་ག་འདྲས་དེ་བྱེད་ཀྱི་ཡོད་བ། ད་ག་འདྲ་འདི་ང་རང་ཚོ་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་ཁོ་རང་ཡོད་རེད་བ་ལ། འོ་འདི་ནང་ལོགས་ནས་ཨ་ནི་ང་ཚོ་ད་ཉི་མ་གསུམ་ནང་ལ་གང་ཚང་ཚར་ཡ་ཡོད་མ་རེད། དེ་བྱས་ནས་ཨ་ནི་ང་ཚོ་དེ་འདྲས་འགའ་ཤས་ཅིག་བདམས་བྱས་ཉི་མ་གསུམ་རིང་ལ་ཨ་ནི་དགེ་བཤེས་ལགས་དང་བརྩོན་འགྲུས་ལགས་ཀྱིས་འདྲས་གནང་ཡ་རེད་ལགས། ད་རིང་ང་ཚོ་མཉམ་ཞུགས་གནང་མཁན་ནང་ལོགས་ལ་ཨ་ནི་སློབ་གྲྭ་ཁག་19་ནས་ཕེབས་པའི་གི་ཨ་ནི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ང་ཚོ་34་དེ་ཆགས་ཀྱི་ཡོད། ཨ་ནི་མཉམ་དུ་ལ་ད་ང་ཚོ་དེ་ཟུར་ཉན་པ་ཨ་འདྲའི་མི་ལྔ་ཅིག་ཡོད་རེད། བསྡོམས་ནས་ད་39་ཅིག་ཨ་འདྲ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ད་ང་ཚོ་ལོ་ད་དགུ་རིང་ད་2017་ནས་འགོ་ཚུགས་དེ་རེད་བ། ཨ་ནི་ལོ་དང་པོ་དེ་བ་ལ་ང་ཚོ་ཉི་མ་གསུམ་བཞི་གི་ཟབ་སྦྱོང་གོ་སྒྲིག་ཞུས་ནས་སཱི་ཤེས་ཡོན་སློབ་གསོའི་རྒྱུས་སྟོན་པ་ལབ་ནས་ང་ཚོ་ཟབ་སྦྱོང་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། ཁོང་ཚོ་ཁོ་རང་ཚོ་ཉི་མ་བཞི་ཟབ་སྦྱོང་ཕེབས། སློབ་གྲྭ་ཁག་ནང་ལོགས་ལ་ཡང་ཨ་འདྲ་ཞུ་ཞུ་གནང་ཐུབ་མི་འདུག་དེ་ནས་ཏིས་ཏིས་ཨེ་འདྲ་མ་གཏོར་བ། བཀའ་ཤག་གསར་པ་ཕེབས་པའི་གི་སྐབས་སུ་ལ་ད་ང་ཚོ་སྐུ་ངོ་བཀའ་བློན་གསར་པ་ཕེབས། སྐུ་ངོ་བཀའ་བློན་ལ་ཡར་ཞུས། སྐུ་ངོ་བཀའ་བློན་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འབྲེལ་ཡོད་ད་དགེ་བཤེས་ལགས་དང་དེ་སྔོན་ལ་རའི་ཊར་དང་ཁོང་ཚོ་ཡོད་རེད་བ། ང་ཚོ་དྲ་ཐོག་ནས་ཚོགས་འདུ་ཚོགས་བྱས་ད་ང་རང་ཚོ་བོད་པ་རང་ལ་མཐུན་སྦྱོར་བ་གསོ་སྐྱོང་བྱས་འབྱོར་བ། མཐུན་སྦྱོར་བ་རང་གསོ་སྐྱོང་བྱས་ཀྱི་ད་ང་ཚོ་2022་ནས་འགོ་བཙུགས་རེད། 2022་ནས་ད་ད་ལྟ་བར་དུ་ལ་ང་ཚོ་མཐུན་སྦྱོར་བ་ད་བསྡོམས་འགྲོ་ཅིག་105་ཨེ་འདྲ་ཟེར་ནས་གསོ་སྐྱོང་བྱེད་ཐུབ་རེད། ད་ཁོ་རང་ཚོ་འགྲོ་ཡིན་ན་ད་ང་ཚོ་ད་ལྟ་སློབ་གྲྭ་ངས་ད་གིན་དབུ་འབྱེད་མཛད་སྒོ་ལ་ཞུས་པ་ནང་བཞིན་རེད་བ། ང་ཚོ་སློབ་གྲྭ་59་ནས་སློབ་གྲྭ་38་ཀྱི་ནང་ལོགས་ལ་ད་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཆ་ཚང་བསྡད་ཡོད་རེད། ད་ཁོ་རང་ཚོའི་གི་ཨ་ནི་སློབ་གྲྭའི་གི་དགེ་རྒན་ལས་རོགས་རེད་བ། སློབ་ཕྲུག་རེད། སློབ་ཕྲུག་གི་ཕ་མ་རེད། ཨ་ནི་སོ་སོའི་ཉེ་འཁོར་ལ་བོད་པའི་སློབ་གྲྭ་གཞན་པ་ཡོད་ནའི་རེད། རྒྱ་གར་སློབ་གྲྭ་ཡོད་ནའི་རེད་བ། བལ་ཡུལ་གྱི་སློབ་གྲྭ་ཡོད་པ་ཡིན་ནའི་ཁོ་རང་ཚོ་ལས་ཀྱི་ཟབ་སྦྱོང་གནང་ཐུབ་མཁན་ཁོ་རང་ཚོ་ཨེ་འདྲ་ཟེར་ནས་ཆགས་བསྡད་ཡོད་རེད་བ། ད་ད་རིང་གི་ང་ཚོ་ཟབ་སྦྱོང་འདི་ད་དེ་སྔ་ད་ཟབ་སྦྱོང་དེ་འདྲས་ད་དཔེ་ཉི་ཤུ་རྩ་གྲངས་ང་ཚོ་གི་གོ་སྒྲིག་ཞུས་ཡོད་རེད། ཡིན་ན་ང་ཚོ་ད་རིང་འདི་ང་གནད་འགག་ད་ཡང་གནད་འགག་ཆེན་པོ་ཅིག་ངེད་ཀྱིས་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་ད་རིང་གི་འདི་ནང་ལོགས་ལ་མཐུན་སྦྱོར་བ་གཅིག་པུ་མ་རེད། མཐུན་སྦྱོར་བ་ཡི་གི་གྲས་ནང་ལོགས་ལ་སློབ་གྲྭ་ཁག་གི་སློབ་སྤྱི་གལ་ཆེ་གལ་ཆེ་ཕྱག་རོགས་དེ་འདྲས་22་ཕེབས་བསྡད་ཡོད། སོང་ཙང་ད་སློབ་གྲྭ་བྱེ་བྲག་པ་རེ་རེའི་ནང་ལོགས་ལ་ད་ཅིག་དབང་ཚད་ཆེ་ཤོས་དེ་སློབ་སྤྱི་གལ་ཆེ་ལ་ཡོད་རེད་བ་ལ། ད་ཁོ་རང་ཚོས་འདི་སྒང་ལ་དངོས་གནས་མཁྱེན་རྟོགས་གཏིང་ཟབ་པོ་ཅིག་བྱུང་བ་དང་འདི་གི་གལ་གནད་དང་རེད་བ། འདི་གི་ཕན་ཡོན་དང་དེ་ཚོ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་དངོས་གནས་སློབ་གྲྭ་འདི་ནང་ལོགས་ལ་ད་དེ་སྔ་དང་མ་འདྲ་བ་ཨ་ནི་ལག་ལེན་ཕུན་སུམ་ཚོགས་པ་ཡོང་ཡ། དེའི་གི་ཕན་ཡོན་དེ་ཨ་ནི་དགེ་རྒན་ལས་རོགས་དང་སློབ་ཕྲུག་དང་སློབ་ཕྲུག་ཕ་མ་དང་ཨ་ནི་ག་ལེ་ག་ལེ་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་ཤུགས་ཆེན་པོ་ཡོང་ཡ་གི་ག་འདྲ་རེ་བ་ཅིག་རེད་བ། ད་ནམ་རྒྱུན་དུ་ངེད་ཀྱིས་ད་མཐུན་སྦྱོར་བ་ཁོ་རང་ཚོ་མཉམ་དུ་ག་དུས་བཀའ་མོལ་ཞུས་པ་ཡིན་ན་ཡང་ངས་དུས་རྒྱུན་དུ་ད་ང་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་མཁན་རེད། ལྷག་པར་དུ་ད་ང་ཚོ་ལ་ཅིག་སོ་སོའི་ད་ལས་དང་བསོད་ནམས་ཀྱི་ གོ་སྐབས་དེ་འདྲ་ཅིག་རག་རེད་བ། ད་འདི་མི་ཚང་མ་ལ་རག་གི་ཡོད་མ་རེད་བ། ང་ཚོ་ལས་ཀ་དང་འབྲེལ་བ་མེད་ན་རག་གི་ཡོད་མ་རེད་བ། སོང་ཙང་ང་ཚོ་ཚང་མ་ལས་ཀ་དང་འབྲེལ་བ་ཐོག་ནས་ཨེ་འདྲ་ཅིག་བསླབ་གཞི་ཅིག་རག་དུས་སྐབས་ལ་དངོས་གནས་ཁོ་རང་ད་འདི་སོ་སོའི་གི་ད་བསོད་ནམས་ཡིན་བསམ་བྱས་ནས་ད་འདི་ལ་ད་དུས་ཚོད་འཕར་མ་ཞེ་པོ་ཅིག་བཏང་དགོས་ཀྱི་རེད། ང་ཚོ་མཐུན་སྦྱོར་བ་གི་སྦྱོང་བརྡར་འདི་ཟླ་བ་7་རེད། ཨ་ནི་འཛིན་གྲྭ་ཚང་མ་ད་ཆུ་ཚོད་6་པ་7་པ་གི་རྗེས་ལ་རེད། དགོང་དག་ཕ་ནས་ཨ་རི་ནས་གནང་གི་ཡོད་ཙང་རེད་བ། སོང་ཙང་ད་འདི་ལ་དུས་ཚོད་འཕར་མ་མང་པོ་ཞིག་བཏང་དགོས་ཀྱི་རེད། སེམས་ཤུགས་ཅིག་སྐྱེད་དགོས་ཀྱི་རེད་རེད་བ། ཨ་ནི་མིག་དཔེ་ཅིག་སྟོན་དགོས་ཀྱི་རེད་རེད་བ། སོང་ཙང་ད་འདི་ཚོ་ཚང་མ་ད་སོ་སོའི་གི་དངོས་གནས་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཀྱི་ཡོད་ཨ་བསམ་གི་འདི་ཅིག་འཁྱེར་བྱས། ཨ་ནི་ད་འདི་གི་ཕན་ཐོགས་ཆེ་ཤོས་དེ་ནི་སོ་སོ་རང་ཉིད་ལ་རེད། འདི་བསླབ་གཞི་དེ་ནི་དངོས་གནས་སོ་སོའི་གི་བྱམས་སྙིང་རྗེ་དང་སོ་སོའི་གི་བདེ་ཐབས་ཀྱི་ཆེད་དུ་ཡིན་ཙང་ད་དངོས་གནས་སོ་སོ་རང་ཉིད་ཕན་ཐོགས་ཆེ་ཤོས་འབྱོར་བ། སོང་ཙང་ད་འདི་ང་ད་རིང་འདི་ལ་ད་ང་ཚོ་སློབ་སྤྱི་དང་དགེ་ཆེ་མང་པོ་ཞིག་ཕེབས་ཡོད་ཙང་ད་འདི་དཔེ་སློབ་གྲྭ་ཁག་ལ་ད་ལག་ལེན་འདི་ཡང་ཤུགས་ཆེ་རུ་འགྲོ་ཡས་ཀྱི་ད་ང་རེ་བ་དེ་ཆེན་པོ་སླེབས་སོང་ལབ་ཞུ་ཡས་ཡིན། ད་ལྟ་ང་དེ་ང་ཚོ་གི་ཤེས་ཡོན་གྱི་ད་ལྟ་ང་ཚོ་གི་ཟབ་སྦྱོང་འདི་ནང་ལོགས་ལ་ནི་ད་ལྟ་ཐེངས་དང་པོ་འདུག་བྱས་ནས་ཟབ་སྦྱོང་འདི་ལ་མཉམ་ཞུགས་གནང་གི་ཡོད་ར། ད་ང་རང་ད་ལྟ་མཐུན་སྦྱོར་བ་ཅིག་ད་ལྟ་འདི་ན་མཉམ་ཞུགས་གནང་མཁན་གྱི་མཐུན་སྦྱོར་བ་གསར་པ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟ་ང་རང་གིས་ད་དེ་ལ་ཟབ་སྦྱོང་འདི་ནང་ལོགས་ལ་མཉམ་ཞུགས་གནང་བྱས་ཁ་སང་ང་ཚོ་ཉི་མ་གསུམ་ཞིག་ང་ཚོ་མ་གི་ལ་ཏཱ་ལའི་བླ་མའི་གི་ཊ་རསི་ཊི་གི་ང་ཚོ་མ་གི་ཟབ་སྦྱོང་གནང་རྒྱུ་འདི་ནང་ལོགས་ལ་མཉམ་ཞུགས་གནང་ཡ་བྱུང་སོང་ར། དེ་ནས་ང་རང་ཉི་མ་གསུམ་འདི་ནང་ལོགས་ལ་སེམས་འགུལ་ཞེ་པོ་ཐེབས་སོང་། འདི་དང་འདི་མཉམ་དུ་ལ་ད་ལྟ་ང་རང་ཡིན་ནའི་ད་དེ་རིང་ང་ཚོ་འདུག་སེ་ཉི་མ་དང་པོ་ནས་འགོ་བཙུགས་བྱས་ཨ་ནི་ང་ཚོ་ཉི་མ་གསུམ་དེ་རིང་ང་ཚོ་ཤེས་ཡོན་གྱི་ང་ཚོ་འདུག་སེ་ནས་ཟབ་སྦྱོང་འདི་ནང་ལོགས་ལ་མཉམ་ཞུགས་གནང་བ་དེ་ལ་ཨ་ནི་ང་རང་གི་དཔེ་དགའ་བོ་བྱུང་སོང་། ད་ང་རང་དེ་ནས་མར་འདུག་སེ་ནས་ད་མཐུན་སྦྱོར་བ་འདུག་གསར་པ་ཅིག་ཆགས་འགྲོ་དུས། མར་སློབ་གྲྭ་ལ་འགྲོ་ནས་ཨ་ནི་ང་རང་ཚོ་གི་ད་སློབ་ཕྲུག་ཆུང་བ་ནས་བྱས་ནས་ང་ཚོ་གི་ག་འདྲས་བྱས་ནས་ཁོང་ཚོ་ལ་ཤེས་ཡོན་སྒང་ནས་ཡང་ང་ཚོ་གི་སློབ་གསོ་རྒྱབ་ཐུབ་ཀྱི་འདུག་ར། ཨ་ནི་སྤུ་གུ་དེ་ཚོ་དཔེར་ན་ཆ་བཞག་ན་སློབ་ཕྲུག་ཆུང་བ་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་སྤྱོད་པ་དང་དེ་འདྲའི་སྒང་ལ་ད་ང་ཚོ་ནམ་རྒྱུན་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ལས་ཁོ་རང་ཚོ་ལ་ད་ང་རང་གི་དེ་ནས་མར་འདུག་བྱས་ནས་འགྲོ་བྱས་ཁོ་རང་ཚོ་ལ་ང་རང་གི་ཤེས་ཡོན་གྱི་འདི་གི་ཨ་ནི་སློབ་གསོ་དང་ཨ་ནི་ང་རང་གི་དེ་ནས་མར་ག་རེ་སྦྱངས་བཞག་པ་དེ་ཁོ་རང་ཚོ་ལ་འདུག་བྱས་ནས་མར་བསླབ་བྱས་ཨ་ནི་ཁོ་རང་ཚོ་གི་གང་ཅིའི་སྤྱོད་པ་དང་བཟང་སྤྱོད་དང་གང་ཅིའི་ཐོག་ནས་ང་རང་གི་ཨ་ནི་ཕན་ཐོགས་ཡ་དང་ཨ་ནི་དེ་གཅིག་པུ་མིན་པ་བྱས་ཨ་ནི་ང་རང་གི་མར་འགྲོ་བྱས་ང་རང་གི་སློབ་གྲྭའི་གི་དགེ་རྒན་རྣམ་པ་ཚོ་ལས་ཀྱི་ཨ་ནི་ང་རང་གི་དེ་ནས་ག་རེ་སྦྱངས་ཡིན་པ་ཨ་ནི་འདིའི་སྒང་ལ་ད་ད་ལྟ་ང་རང་གི་དཔེ་ཕྱི་དྲགས་རྒྱུ་འགྲོ་ཅིག་ཚོར་གྱི་འདུག་ར། སྦྱང་ཡ་དཔེ་མང་པོ་འདུག་ད་ལྟ་ང་ཚོ་དེ་ལ་སླེབས་དུས་སྐབས་སུ་ལ་ད་སོ་སོའི་གི་ཉུང་ཉུང་ཅིག་ཤེས་རྒྱུ་དེ་གི་ད་ལྟ་བར་དུ་ཕན་ཐོགས་མ་སོང་། ད་དེ་ནས་ང་རང་གི་གང་ཐུབ་ཐུབ་ཅིག་སྦྱངས་བྱས་ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་སློབ་གྲྭའི་གི་སློབ་ཕྲུག་གི་ཕ་མ་ཡིན་ནའི་རེད། ཨ་ནི་སོ་སོའི་སྤྱི་ཚོགས་ག་བ་ལ་འགྲོ་བ་ཡིན་ནའི་གི་ཨ་ནི་སོ་སོ་གི་གཡས་གཡོན་གྱི་མི་ཚོ་ལས་གི་ཨ་ནི་ཤེས་ཡོན་གྱི་སློབ་གསོ་དང་དེ་འདྲའི་སྒང་ལ་ཨ་ནི་རྣམ་པ་ད་སུ་དང་སོ་སོ་དང་འབྲེལ་བའི་གི་ཨ་ནི་གང་ཟག་སུ་ཅིག་ཐུག་པ་ཡིན་ནའི་རེད། འདི་སྒང་ལ་སློབ་གསོ་རྒྱག་བྱས་སོ་སོ་ངོས་ནས་གི་ད་གང་ཐུབ་ཐུབ་ཅིག་ཨ་ནི་སྤེལ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། དེ་འདྲའི་ཅིག་ང་རང་གི་གོ་སྐབས་དེ་ལེན་བྱས་ར། དེ་འདྲའི་གི་ང་རང་དམིགས་ཡུལ་ཅིག་སེམས་བཞིན་ཨ་ནི་ཟབ་སྦྱོང་དེ་ལ་བཅར་བ་ལ་དགའ་བོ་བྱུང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།